ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་20དང་ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་24རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་གྱི་ཐོག་མར་ཉེ་དུས་ཕྱི་ཚེས་19རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། འབར་མ། ཤྲི་ལང་ཀ། ཐའི་ལེན་བཅས་ཀྱི་གནས་བརྟན་སྡེ་པའི་རྗེས་འབྲང་པ་རྣམས་ལ་གཙོ་བོར་དམིགས་ཏེ་ཉིན་གྲངས་གཉིས་རིང་མདོ་དྲན་པ་ཉེར་བཞག་གི་བཀའ་ཆོས་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བཞིན་ལོ་མང་ནས་བརྟན་པོ་གནས་ཡོད་པ་དང་། དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཁག་ནས་དོ་སྣང་བྱེད་བཞིན་ཡོད་པར་སྟོན་པའི་རྗེས་འབྲང་པ་ཚོས་ནང་པ་སངས་རྒྱས་པའི་ཆོས་དེ་སྔ་ཡོད་པ་དེ་དག་མུ་མཐུད་རྒྱུན་གནས་ཐུབ་ཐབས་དང་མི་ཉམས་གོང་འཕེལ་གནང་དགོས་གལ་སྐོར་ལ་བཀའ་སྩལ་བ་དང་སྦྲགས། པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་བར་ལ་སྔར་ལྷག་འབྲེལ་ལམ་དམ་ཟབ་དགོས་གལ་སྐོར་ལ་བཀའ་སྩལ་ཡོད་པ་རེད། ང་རང་ཚོ་སྔོན་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པ་ཚོས་ཡང་ང་རང་ཚང་མ་ལོ་ཅིག་ཕར་ཚུར་ཅིག་འབྲེལ་བ་བྱེད་ཡ་དེ་ག་ཚོད་ཐུབ་ཐུབ་ཀྱི་ད་ཤུགས་ཆེ་རུ་བཏང་ནས། ཨ་ནི། ད་ནམ་རྒྱུན་ཤོད་སྟངས་རུ་བྱས་པ་ཡིན་ན་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ད་འདུག་སེ་ཡོད་རེད། བྱས་ཙང་ཨ་ནི། སྐབས་རེ་ང་རང་ཚོ་ཏོག་ཙམ་ཞིག་འབྲེལ་བ་ཉུང་དྲགས་པའི་བཟོ་འདྲ་ཅིག་ད་ང་ཚོ་པཱ་ལི་གི་ཆོས་བརྒྱུད་དང་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཨ་ནི་དེ་ང་རང་ཚོ་མང་ཙམ་ཕ་གིར་ད་བགྲོ་གླེང་བྱེད་ཡག་རུ་བྱུང་ན་ཕན་ཐོགས་ཏན་ཏན་ཡོང་གི་རེད། ཡང་གཟའ་འཁོར་འདི་ཡི་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་བརྩེ་བས་དཀའ་ངལ་ལ་གདོང་ལེན་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་ལོ་ངོ་སྟོང་ཕྲག་མང་པོ་སྔོན་ནས་ཡོད་པའི་འཚེ་མེད་ཞི་བ་དང་སྙིང་རྗེ་ཡི་ལྟ་གྲུབ་དེ་བཞིན་མུ་མཐུད་རྒྱུན་གནས་ཐུབ་པར་ཡིད་སྨོན་མཛད་ཅིང་། རྒྱ་གར་ནི་ཆོས་ལུགས་མཐུན་སྒྲིལ་གྱི་དཔེ་མཚོན་བཟང་ཤོས་དེ་ཡིན་སྐོར་གསུངས་པ་དང་འབྲེལ། འཛམ་གླིང་འདིའི་སྟེང་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་མཉམ་གནས་ཐོག་ནས་མཐུན་སྒྲིལ་ཡོང་རྒྱུའི་ཐད་ལ་རྒྱ་གར་གྱིས་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ལྡན་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། India is example. All major world institutions live together. India can make significant contribution on this planet, religious harmony. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ནེ་རུ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རྣམས་དང་ཐུག་འཕྲད་ཀྱིས། དེང་དུས་ཀྱི་ཤེས་ཡོན་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ཟུང་དུ་འབྲེལ་ཚུལ་ཐོག་ལ་བགྲོ་གླེང་མཛད་རྒྱུའི་ཐུགས་འདུན་ཡོད་པ་གསུངས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ། RSS ཡི་སྤྱི་ཁྱབ་གཙོ་འཛིན་མཆོག་གིས་གཙོས་པའི་ཚོགས་པའི་འགོ་ཁྲིད་ཁག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། མཇལ་བཅར་ཞུ་མཁན་ཁོངས་སུ་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི། RSS ཡི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་མཆོག་དང་ཚོགས་པའི་འགོ་ཁྲིད་རྒན་གྲས་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་གཞན་ཡང་ཚོགས་པས་རྒྱ་གར་བྱང་ཕྱོགས་མངའ་སྡེ་ཁག་ལྔ་ཡི་འགན་འཛིན་བྱས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་སུ་རྒྱ་གར་འགོ་ཁྲིད་དེ་དག་གིས་ཕོ་བྲང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་བཅས་དང་ཟུར་དུ་མཇལ་འཕྲད་ཡང་གནང་ཡོད་པ་རེད། སྤྱིར་འདས་པའི་ལོ་གཉིས་ཙམ་ནས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་གཉན་རིམས་རྐྱེན་པས་རྒྱལ་བའི་གཟིམ་ཆུང་མཇལ་ཁ་དེ་བཞིན་རེ་ཞིག་མཚམས་འཇོག་གནང་སྟེ། བཀའ་ཆོས་དང་གལ་ཆེའི་མཇལ་ཁའི་རིགས་དྲ་རྒྱ་བརྒྱུད་ནས་བསྩལ་ཡོད་པ་དང་། ད་ལན་རྒྱལ་བའི་ཕོ་བྲང་དུ་དངོས་སུ་མཇལ་ཁ་ཐོག་མ་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྨིན་སྩལ་བྱུང་ཡོད་པ་རེད། བོད་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་བ་རོང་དགོན་པའི་དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་འདས་ལོའི་ཕྱི་ཟླ་9པའི་ནང་འཛིན་བཟུང་གིས་ད་བར་ཁོང་གི་གཟུགས་གཞིའི་གནས་སྟངས་དང་གནད་དོན་གང་གི་འོག་ནས་འཛིན་བཟུང་བྱས་ཡོད་པ་སོགས་ཁ་གསལ་མེད་པ་རེད་འདུག་དེ་ཡང་གནས་ཚུལ་བྱུང་ཁུངས་ལ་གཞིགས་ན། ཕྱི་ལོ་2020ལོའི་ཟླ་བ་9པའི་ནང་དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་དང་དགེ་འདུན་པ་གཞན་ཞིག་གིས་རྒྱ་ནག་གཞུང་གིས་བོད་དེ་བཞིན་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་ཟེར་བ་སྲུང་བརྩི་བྱས་པ་དེར་ངོ་རྒོལ་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་སེར་ཤུལ་རྫོང་གི་བཀག་ཉར་ཁང་དུ་གཞན་དང་འབྲེལ་ལམ་བྱ་རྒྱུའི་གོ་སྐབས་མེད་པའི་དོ་དམ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བ་ལྟར་ན། དགེ་འདུན་པ་དར་རྒྱས་ལགས་ཀྱི་ཁ་པར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ཕྱི་ཕྱོགས་ཀྱི་གནས་ཚུལ་ཉར་ཚགས་བྱས་ཡོད་ཚུལ་གྱི་ཉེས་འཛུགས་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། དགེ་འདུན་པ་ཁོང་དང་ལྷན་དུ་དགེ་འདུན་པ་གཞན་ཁག་ཅིག་ཀྱང་འཛིན་བཟུང་བྱས་ཡོད་པ་གསལ་འདུག་ལ། རྒྱ་ནག་གཞུང་གིས་དར་རྒྱས་ལགས་འཛིན་བཟུང་བྱས་ཏེ་ད་ལྟ་ལོ་གཅིག་ལྷག་འགྲོ་བཞིན་ཡོད་ཀྱང་། ད་དུང་ཁོང་གི་ནང་མི་ཉེ་འབྲེལ་སུས་ཀྱང་ཁོང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་མེད་དང་། ད་ལྟ་གང་དུ་ཡོད་མེད་ཤེས་རྟོགས་མེད་པ་གསལ་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་དྲུང་ལས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྲིངས་པའི་གསུང་འཕྲིན་ནང་། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་བོད་མིའི་གནས་སྟངས་ཡར་རྒྱས་གཏོང་བར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་མཛད་པ་དང་སྦྲགས། མ་འོངས་པར་ལྕམ་སྐུ་མཆོག་དང་དངོས་སུ་ཞལ་མཇལ་མཛད་རྒྱུ་ཡི་ཐུགས་འདུན་ཡོད་པ་འཁོད་འདུག་ལ། ལྕམ་སྐུ་མཆོག་ནས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་མཇལ་མོལ་ཞུ་རྒྱུའི་ཡིད་ཆེས་ཡོད་པ་འཁོད་འདུག། རེས་གཟའ་མིག་དམར་ཉིན་ལ་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་ཆེད་མངགས་སྐོང་ཚོགས་གནང་སྟེ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་མཛད་འགན་བཞེས་པའི་ལོ་གཅིག་ནང་ཚུད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་བར་དགའ་བསུ་ཞུས་པ་དང་སྦྲགས། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དྲུང་གཞོན་ལས་རོགས་ཀྱི་མཚན་གནས་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་ཡོད་པ་རེད། ཨ་རིའི་ནང་ལ་ཡང་ཕྱི་སྲིད་དྲུང་ཆེ་ཟེར་ཡ་དེ་བློན་ཆེན་གྱི་ངོ་བོ་འདྲ་བོ་ཅིག་དང་། དྲུང་ཆེ་གཞོན་པ་དེ་བློན་ཆེན་གཞོན་པའི་གི་ངོ་བོ་བཟོ་འདྲ་ཅིག་འདུག་སེ་ནི་རེད། ཨ་ནི་ཨན་ཌར་སེ་ཀེ་ཊི་རི་དེ་ད་དྲུང་ཆེའི་གནས་རིམ་བཟོ་འདྲ་ཅིག་དེ་འདྲའི་འདྲ་བོ་ཅིག་རྩིས་སྟངས་བཟོ་འདྲ་ཅིག་འདུག་སེ་ཡོད་རེད། ལྷག་པར་དུ་ད་ལྟ་དྲུང་གཞོན་ལས་རོགས་ཀྱི་གནས་རིམ་སྒང་ལ་ཡང་བསྐོ་བཞག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ག་རེ་ཟེར་ན་དྲུང་གཞོན་ལས་རོགས་དེ་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་ནག་མཉམ་དུ་གནད་དོན་མང་པོ་སྒང་ལ་ཡང་གླེང་སློང་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་། དེ་ཨན་ཌར་སེ་ཀེ་ཊི་རི་གི་ད་ལྟ་དྲུང་གཞོན་ལས་རོགས་གོ་གནས་བསྐོས་གནང་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་བསྐོ་བཞག་བྱེད་མཁན་གྱི་འགན་གཙོ་བོ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཆགས་ཀྱི་ཡོད་རེད། ཇོ་བྷའི་ཌེན་ཁོང་རང་ཨ་ནི་ཨ་རིའི་སྲིད་འཛིན་གྱི་མཛད་འགན་བཞེས་ནས་ལོ་གཅིག་མ་འཁོར་བའི་ནང་ལོགས་ལ་ཡ་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་འདུག་བྱས་ནས་བསྐོ་བཞག་གནང་བ་དེ་ཨ་ནི་ང་ཚོས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨ་ནི་ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟེར་ཡ་གི་གོ་གནས་དེ་ཆབ་སྲིད་ཀྱི་དེ་འདྲའི་གི་ལས་འགན་གྱི་གོ་གནས་དེ་ཨ་རིའི་གཞུང་གཅིག་པུ་མ་གཏོགས་ཅིག་གི་ད་ལྟ་འཛམ་བུ་གླིང་རྒྱལ་ཁབ་གཞན་པ་སུ་གཅིག་ནང་ལ་ཡོད་མ་རེད། ད་རིང་གི་དེ་དམིགས་བསལ་འབྲེལ་མཐུད་པ་དེ་ད་ཐེངས་བདུན་པ་ཆགས་ཀྱི་ཡོད་རེད། ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཕྱི་ཚེས་20་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་ནས་གཞུང་འབྲེལ་ཚོགས་འདུ་ཐེངས་དང་པོ་དེ་བཞིན་ཁ་ཉིན་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་ལྷན་ཚོགས་གནང་འདུག། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་རྒྱ་གར་དབུས་གཞུང་གི་བློན་ཆེན་ཁག་ཅིག་དང་ནང་བཞིན་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་རྒྱལ་ས་ལྡི་ལིར་དངོས་སུ་ལྷན་ཞུགས་ཐོག་ལ། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཐུབ་པ་མ་ཟད། ཚོགས་འདུའི་ཐོག་ལ་ཕེབས་པའི་ཆབ་སྲིད་ཚོགས་པ་ཐུན་མོང་ནས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོར་སྤྱི་མོས་ཐོག་ནས་བསྐོ་གཞག་གནང་འདུག། དེ་ཡང་ཟླ་བ་འདིའི་ཕྱི་ཚེས་14་ནས་22་བར་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་ཐབས་སོགས་ཀྱི་བོད་དོན་ཞུ་སྐུལ་རིམ་པ་གནང་བའི་དོན་འབྲས་སུ་སྨིན་པ་ཞིག་རེད་འདུག། ད་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཧ་ཅང་ང་ཚོ་གལ་ཆེན་པོ་ཆགས་བསྡད་རེད། རྩ་བའི་ང་ཚོ་ཨ་རིའི་ཕྱོགས་ནས་རེད། ཡུ་རོབ་རེད། ཨེ་ཤེ་ཡ་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཆགས་བསྡད་རེད། དེ་ཡིན་ན་ཡང་དེ་ག་ནང་བཞིན་གྱི་ད་རྒྱ་གར་དེ་དེ་ལས་ཀྱང་གལ་ཆེ་བ་ཆེ། གཙོ་བོ་ང་ཚོ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཆེ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་དང་རྒྱ་གར་གྱི་ད་ས་འབྲེལ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་དེ། ཨ་ནི་རྒྱ་གར་གྱི་ཐོག་ནས་བོད་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་དང་ཨ་ནི་མཐུན་འགྱུར་ག་ཚོད་གནང་བ་ཡིན་ན་དེ་ག་ཚོད་ང་ཚོ་ནུས་པ་འདྲ་མ་སོང་ན་ཤུགས་ཆེ་རུ་འགྲོ་ཡག་གི་ང་ཚོ་རེ་བ་རྒྱག་དགོས་རེད། དེ་འདི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་བ་ཡིན་ན་ཕལ་ཆེར་70་ནང་ལོགས་འདྲ་བ་ཅིག་འགོ་བཙུགས་ཡོད་ས་རེད། ད་ཕྱི་ལོ་1994་ནང་ལོགས་ལ་ང་ཚོ་བདེ་སྲུང་གི་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་དེ་ལྡི་ལི་ལ་ཚོགས་གནང་ཤག། དེ་འདི་དེ་འདྲ་གི་ཐོག་ནས་ད་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཧ་ཅང་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་རེད། ཐེངས་འདིར་སྐབས་17་པའི་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་རྣམ་པས་ཉིན་གྲངས་10་རིང་ རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་ལེགས་པར་གྲུབ་ཡོད་པ་རེད། བོད་དོན་ཞུ་སྐུལ་གྱི་ལས་འགུལ་སྐབས་སྤྱི་འཐུས་རྣམ་པས་རྒྱ་གར་གྱི་སྲིད་དོན་ཚོགས་པ་ཁག་བདུན་དང་། སྲིད་འཛིན་གྱི་ཐད་བསྐོས་གཉིས་བཅས་ཁྱོན་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་39མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གཞུང་ཚབ་སོགས་གཞན་གནད་ཡོད་མི་སྣ་ཁག་དགུ་བཅས་མཇལ་འཕྲད་གནང་འདུག། འདི་གར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གནས་ཚུལ་འབྱོར་གསལ་ལ། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་འཕྲིན་ལས་ལྷུན་གྲུབ་མཆོག་གི་རླབས་ཆེན་གྱི་དགོངས་གཞི་ལྟར། མཉན་ཡོད་ཐེབས་རྩ་ལྷན་ཁང་གསར་འཛུགས་ཀྱིས་ཚོགས་པ་དེ་ཡི་གོ་སྒྲིག་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་མཉན་ཡོད་གཟེངས་རྟགས་ཞེས་འདི་ལོར་དབུ་འཛུགས་གནང་བ་བཞིན། 2021ལོའི་མཉན་ཡོད་གཟེངས་རྟགས་དེ་བཞིན་སྡེ་ཚན་གསུམ་གྱི་སྒོ་ནས་གནད་ཡོད་མི་སྣ་གསུམ་ལ་འབུལ་གནང་འདུག། དེ་ཡང་ཆོས་ལུགས་ཀྱི་དབུ་ཁྲིད་ལ་འབུལ་རྒྱུའི་མཉན་ཡོད་གཟེངས་རྟགས་དང་པོ་དེ་བཞིན་ཧིན་རྡུའི་བླ་ཆེན་སྭ་མི་ཅི་དཱ་ནནྡ་སར་སྭ་ཏི་ལགས་ལ་ཕུལ་འདུག་པ་དང་། གཟེངས་རྟགས་གཉིས་པ་དེ་བཞིན་འགྲོ་བ་མིའི་རིགས་ཀྱི་བདེ་སྡུག་གིས་མཚོན་པའི་གལ་ཆེའི་ལས་དོན་ཁག་ལ་ཐུགས་སྣང་ཆེན་པོས་ཕྱག་ལས་གནང་མཁན་ཐའེ་ཝན་ནས་ཡིན་པ་སྐུ་ཞབས་ཧར་རེ་ཤེང་ལགས་ལ་ཕུལ་འདུག། ད་ག་ནང་བཞིན་གཟེངས་རྟགས་གསུམ་པ་དེ་བཞིན་ཁོར་ཡུག་ཐོག་ལ་ཕྱག་ལས་ཤུགས་ཆེ་གནང་མཁན་ལ་དྭགས་ནས་ཡིན་པ་སྐུ་ཞབས་མོ་ཧམ་མད་དིན་ལགས་ལ་འབུལ་གནང་མཛད་འདུག། ཐེངས་འདིར་འབྲི་གུང་སྐྱབས་མགོན་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་མཆོག་ནས་མཉན་ཡོད་གཟེངས་རྟགས་ཀྱི་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་གསལ། རྣམ་པ་ཚོ་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ནས་ད་ཚང་མས་མཁྱེན་གསལ་ནང་བཞིན། བར་ལམ་ལོ་ངོ་མང་པོ་ཞིག་ནས་དེ་ནས་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་མཆོག་གིས་དེ་ནས་ཁོར་ཡུག་སྲུང་སྐྱོབ་རེད། ད་ག་ནང་བཞིན་གྱི་ཅིག་གི་ཆོས་ལུགས་མཐུན་འབྲེལ་དང་དེ་ནས་ལྷག་དོན་དུ་ཨ་ནི་ད་ལྟ་ང་ཚོ་ཅིག་མཉན་ཡོད་ལ་དེ་ནས་ནང་པའི་གཙུག་ལག་ཁང་བཞེངས་པ་དང་དེ་ནས་ཡ་ནས་དབུ་འཛུགས་གནང་བའི་གི་མཚོན་པའི་གི་དེ་ནས་ད་ཕྱག་ལས་མང་པོ་ཞིག་ད་གནང་དང་གནང་བཞིན་པ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལོ་2021ལོ་ནས་བཟུང་བྱས་དེ་ནས་ད་འཛམ་གླིང་ནང་ལོགས་ལ་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་དེ་ནས་ཆོས་ལུགས་མཐུན་འབྲེལ་ལ་སོགས་པའི་གི་ད་དེ་འདྲ་གི་ཐོག་ལ་ཅིག་ཕྱག་ལས་ཤུགས་ཆེན་པོ་གནང་མཁན་གྱི་ཅིག་གནད་ཡོད་མི་སྣ་ཁག་ལ་ཨ་ནི་ཆེ་མཐོང་གི་ཚུལ་དུ་དེ་ནས་མཉན་ཡོད་གཟེངས་རྟགས་ཞེས་པ་དེ་འདྲ་ཅིག་ད་ཕུལ་ཡག་གི་ལས་འགུལ་ཅིག་འདུག་སེ་ཅིག་དབུ་འཛུགས་ཞུས་གནང་ཡོད་རེད། ཅིག་གི་ད་ད་ལོ་ཅིག་གི་ད་ང་ཚོ་འཛམ་བུ་གླིང་ས་ཆ་ཚང་མ་ལོག་ལ་ཨ་ནི་ཏོག་དབྱིབས་ཀྱི་རྐྱེན་པས་ཀྱི་ད་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་ཙང་ཅིག་ང་ཚོ་མཛད་སྒོ་ཤུགས་རྒྱ་ཆེན་པོ་དེ་འདྲ་ཚོགས་ཐུབ་ཡོད་མ་རེད། དེ་ཡིན་ན་ཡང་ད་སྟབས་བདེ་བོ་ཅིག་གི་ངང་ནས་དེ་ནི་ཁ་སང་ཕྱི་ཟླ་12པའི་གི་དེ་ནི་ཚེས་20ཉིན་མོ་ཨ་ནི་འདུག་སེ་ཅིག་ཁོང་རྣམ་པ་ལ་གཟེངས་རྟགས་དེ་ཕུལ་གནང་བྱས། ཨ་ནི་ད་དེ་ཕུལ་དགོས་པའི་གི་རྒྱུ་མཚན་དེ་ཡང་དེ་ནི་ཁོང་རྣམ་པའི་གི་ཅིག་ཕྱག་ལས་དེ་ཚོ་ལ་ཅིག་སྤོབས་པ་ཡར་རྒྱས་དང་ཨ་ནི་ཅིག་གི་ཆེ་མཐོང་གུས་བཀུར་ཞུ་ཡ། ཨ་ནི་མ་འོངས་པ་ལ་ཡིན་ནའང་ད་དེ་འདྲ་བའི་གི་ཅིག་ཕྱག་ལས་དེ་ཚོ་མུ་མཐུད་ནས་ད་གནང་ཡག་གི་ཅིག་འབོད་སྐུལ་གྱི་ཚུལ་དུ་ད་གཟེངས་རྟགས་མཉན་ཡོད་ཐེབས་རྩ་ལྷན་ཁང་གི་ཅིག་གོ་སྒྲིག་འོག་ནས་འདུག་སེ་ཕུལ་གནང་པ་རེད། དེ་ནི་མ་འོངས་པའི་ཆ་ལ་ཡིན་ནའང་ད་ལོ་ལྟར་ཕྱི་ཟླ་12ནང་ལོགས་ལ་ཨ་ནི་ཅིག་ད་མི་སྣ་ཁག་ཆེ་ཡ་དེ་ཚོ་ལ་དེ་ནི་རིམ་པས་བཞིན་དུ་ད་ཕུལ་ཡག་གི་འདུག་སེ་ཅིག་ཐུགས་ཐག་ཆོད་པ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།